ལྷར་བཅས་སྲིད་ཞིའི་ཚོགས་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ཡ་དང་། ད་ག་ནང་བཞིན་གྱི་རིས་མེད་ཆོས་བརྒྱུད་བསྟན་བདག་རྣམ་པས་དབུས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡང་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཡང་ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་དང་། ང་རང་སྒེར་གྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ༸གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནི་ཤིང་ཕག་ཟླ་བ་5པའི་ཚེས་5དང་ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་མདོ་སྨད་སྐུ་འབུམ་ཚོ་དྲུག་གི་ནང་ཚན་སྤྱི་རྒྱ་ཚོ་བའི་སྟག་འཚེར་གྲོང་ཚོར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་རིགས་སྲས་སུ་སྐུ་ཡི་མཚན་དཔེ་མངོན་པར་བཞེས་ཤིང་། རྗེ་བླ་མ་འདི་ཉིད་ཀྱིས་མ་ཡུམ་གཉིས་པར་འབོད་པ་མ་གཅིག་འདོད་ཁམས་བདག་མོས་ཉིན་མཚན་དབྱེ་བ་མེད་པར་སྲུང་སྐྱོབ་སྡོང་གྲོགས་ཚུལ་བཞིན་བསྒྲུབས་པའི་མཐུ་ལས། ཡང་སྲིད་འཁྲུལ་བྲལ་ངོས་འཛིན་ཐོག་དགུང་ལོ་5ལ་ཕེབས་སྐབས། བོད་ཀྱི་རྒྱལ་ས་ལྷ་ལྡན་གྲུ་འཛིན་ནོར་བུའི་ཕོ་བྲང་དུ་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཞུས་ཏེ། གསན་བསམ་སློབ་གཉེར་སྦྱང་བརྩོན་གནང་བཞིན་པའི་སྐབས། རྒྱ་ནག་གཞུང་གིས་མདོ་ཁམས་གཉིས་སུ་བཙན་འཛུལ་བྱས་ཏེ། ཕྱི་ལོ་1950ཐམ་པའི་ལོར་ཆབ་མདོར་བོད་གཞུང་གི་གཙོ་ཤུགས་དམག་དཔུང་ཕམ་ཤོར་བྱུང་བ་དང་། བོད་ཀྱི་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་བཅས་པའི་གནས་སྟངས་སྣུམ་ཟད་ཀྱི་མར་མེ་བཞིན་ཉག་ཕྲ་བའི་གནས་སྟངས་འོག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16སྟེང་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཡོད། ཕྱི་ལོ་1951ལོར་རྒྱ་ནག་གཞུང་གི་དྲག་དཔུང་གིས་བཙན་འཛུལ་གྱི་འཇིགས་སྐུལ་འོག་སྡིགས་སྐུལ་འོག་བོད་རྒྱ་གཉིས་དབར་གྲོས་མཐུན་དོན་ཚན་17ཟེར་བར་སྣོན་བཅོས་བྱེད་དགོས་བྱུང་བའི་གནས་སྟངས་འོག ༸གོང་ས་མཆོག་གིས་བོད་ནང་སྤྱི་ཚོགས་ལེགས་བཅོས་དང་ཡར་རྒྱས་ཀྱི་ཐབས་ཤེས་ཇི་སྙེད་ཅིག་བསྟེན་ནའང་རྒྱ་ནག་གཞུང་གིས་ལམ་དུ་འགྲོ་རུ་བཅུག་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1954ལོར་རྒྱ་ནག་དང་། ཕྱི་ལོ་1956ལོར་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་ཏེ། སྲིད་དབང་བཟུང་ནས་ཅང་མ་འགོར་བའི་ཨེ་ཤི་ཡའི་སྤྱི་མཐུན་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དབུ་ཁྲིད་ཚོར་མཇལ་འཕྲད་གནང་བ་དང་། དམར་ཤོག་གི་སྲིད་དབང་སྒེར་འཛིན་བྱས་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱ་ནག་དང་། སྲིད་དོན་ཚོགས་པས་དབང་རྩོད་བྱས་པའི་མང་གཙོའི་ལམ་ལུགས་ཀྱི་རྒྱ་གར་གཉིས། གཉིས་ཀའི་ཁྱོན་ཡོངས་ཀྱི་གནས་སྟངས་ལ་དངོས་སུ་གཟིགས་ཞིབ་བྱུང་བ་གཞིར་བཟུང་། མི་ལོ་8རིང་བོད་དུ་འབྱོར་བའི་རྒྱ་དམག་གི་འགོ་བྱེད་མཉམ་ཞི་མཐུན་གྱི་ཐབས་ཤེས་རིམ་པར་བསྟེན་ཡང་། ཕྱི་ལོ་1959ལོའི་ཟླ་བ་3པའི་ནང་། ལྷ་སྡོད་རྒྱ་དམག་གིས་རྒྱལ་བའི་སྐུ་ཕྱྭར་ཉེན་ཁ་བཟོས་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་80000ཙམ་རྒྱ་བལ་འབྲུག་གསུམ་དུ་བཙན་བྱོལ་དུ་མི་ཕེབས་ཀ་མེད་བྱུང་། བཙན་བྱོལ་དུ་འབྱོར་མ་ཐག་པའི་བོད་མི་ཚོ་ཕལ་ཆེ་བ་ལམ་བཟོའི་ཤུགས་ལས་གཙོ་ཆེར་བརྟེན་ཏེ་ཟས་གོས་གནས་མལ་གྱི་དཀའ་ངལ་སྣེ་འཛིང་གནང་ཡོད་ནའང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྣེ་ཁྲིད་འོག་རྒྱ་གར་དབུས་སའི་གཞུང་གིས་བོགས་གཏོང་གནང་བའི་ཤིང་ནགས་དང་ས་སྟོང་སྟེང་གཞིས་སྒར་དང་ཆོས་སྡེ། རྒྱ་གར་དབུས་སའི་ཆོས་སྡེ་སློབ་གྲྭ་བཅས་རིམ་པར་བཙུགས་ཏེ་བོད་མིའི་ངོ་བོ་སྲུང་ཉར་ཐུབ་པའི་གཞི་རིམ་མཐུན་རྐྱེན་སྦྱོར་སྒྲིག་གནང་བ་དང་ཆབས་ཅིག་ཕྱི་ལོ་1960ལོར་གཞུང་ས་དགའ་ལྡན་ཕོ་བྲང་གི་སྔར་སྲོལ་སྲིད་དབང་གྲུབ་ཆར་བསྒྱུར་བཅོས་བཏང་སྟེ། མ་འོངས་པར་བོད་མི་ཚོས་སོ་སོའི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ལེན་ཐུབ་པ་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་གསར་འཛུགས་བསྐྱངས་པ་དེ་ཉིད་ཆོལ་ཁ་ཆོས་བརྒྱུད་རིས་མེད་ཀྱི་འཐུས་མི་ལས་གྲུབ་པ་མཛད་ཡོད། དུས་མཚུངས་སུ་ཕྱི་ལོ་1959དང་། 1961། 1965སོ་སོར་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་སྟེ་གྲོས་ཆོད་བཞག་ཐུབ་ཡོད་པ་དང་། ཕྱི་ལོ་1963ལོར་བོད་ཀྱི་རྩ་ཁྲིམས་ཡོངས་ཁྱབ་གསལ་བསྒྲགས་གནང་། བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་གཞིའི་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་ཟེར་བའི་ཆབ་སྲིད་ཀྱི་ལས་འགུལ་གདུག་རྩུབ་ཆེན་པོ་དེ་ཚ་ཚ་འུར་འུར་སྤེལ་བཞིན་པའི་སྐབས་ཀྱི་ཕྱི་ལོ་1967ལོར་ཐའེ་ཝན་དང་ཉི་ཧོང་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་སླད་ ཕྱི་ཡུལ་དུ་ཆིབས་བསྒྱུར་ཐོག་མ་བསྐྱངས་ཤིང་། 1973་ལོར་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ཏུ་གཟིགས་སྐོར་མཛད་པས། ཕྱི་ལོར་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་བརྒྱུད་བོད་དོན་དཀའ་རྙོག་སེལ་རྒྱུའི་དབུ་མའི་ལམ་གྱི་ཐུགས་བཞེད་ཇི་ཡོད་སྐབས་དེའི་བཙན་བྱོལ་བོད་གཞུང་གི་འགོ་ཁྲིད་ཁག་དང་མཉམ་དུ་བཀའ་བསྡུར་གནང་། 1979་ལོར་ཨ་རིར་གཟིགས་སྐོར་ཕེབས་པ་དང་ཆབས་ཅིག་རྒྱ་ནག་ནང་སྲིད་བྱུས་ཕྲན་བུ་གུ་ཡངས་བྱུང་བ་དང་བསྟུན་ནས། ཏེང་ཞའོ་ཕིང་གིས་རེ་འདུན་བཏོན་པ་བཞིན་ལོ་ངོ་20་རིང་ཆད་པའི་བོད་རྒྱ་འབྲེལ་གཏུག་ཐོག་མ་བྱུང་སྟེ། གཟིགས་སྐོར་ཚོགས་པ་དང་སྐུ་ཚབ་ཚོགས་པ་སྔ་རྗེས་བསྐོ་གཏོང་དང་། གཞིས་བྱེས་བོད་མིའི་དབར་གཉེན་འཕྲད་ཀྱི་སྒོ་ཕྱེ་ཐུབ་པ་ལ་བརྟེན་ནས། རྩ་གཏོར་བཏང་ཟིན་པའི་དགོན་པ་ཁག་རིམ་པས་བསྐྱར་བཞེངས་དང་། ཆད་ཟིན་པའི་རབ་བྱུང་གི་སྡེ་བསྐྱར་གསོའི་ཐོག་ཆོས་ཕྱོགས་ཀྱི་གསན་བསམ་སློབ་གཉེར་ཉམས་གསོ། དེ་བཞིན་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་སློབ་ཁྲིད་དང་། མི་རིགས་ཀྱི་སྲོལ་རྒྱུན་རིག་གཞུང་དང་སྒྱུ་རྩལ། ཡུལ་སྲོལ་གོམས་གཤིས། སྔར་སོར་ཆུད་ཐབས་ཀྱི་ངལ་གསོ་ཅུང་ཟད་ཐོབ་ཞིང་། དེའི་ཐོག་པཎ་ཆེན་སྐུ་ཕྲེང་བཅུ་པ་ཆོས་ཀྱི་རྒྱལ་མཚན་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་དང་ཤེས་ཡོན་ཅན། མང་ཚོགས་བཅས་ཀྱི་སེམས་ཤུགས་དང་འབད་བརྩོན་གྱི་བྱེད་ནུས་འབུར་ཐོན་བྱུང་ཡོད་པ་སྨོས་མ་དགོས། ཕྱི་ལོ་1987་ལོར་ཝ་ཤིང་ཏོན་དུ་ཨ་རིའི་གྲོས་ཚོགས་སུ་ཞི་བའི་གྲོས་འཆར་དོན་ཚན་ལྔ་དང་། 1988་ལོར་ཡོ་རོབ་གྲོས་ཚོགས་སུ་སི་ཏྲ་སི་བྷག་གྲོས་འཆར་གྱི་འདོན་གནང་མཛད་པར་བརྟེན། བོད་ནང་གི་དངོས་ཡོད་གནས་སྟངས་དང་བསྟུན་ཏེ་འཚེ་མེད་ཞི་བའི་སྒོ་ནས་གཉིས་སྨན་དབུ་མའི་ལམ་བརྒྱུད་དཀའ་སེལ་ཐབས་ལམ་བསྟེན་པར་རྒྱལ་སྤྱིའི་ཐོག་ཚད་མཐོའི་གདེང་འཇོག་ཞུས་ཏེ། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱིས་མཚོན་བོད་དོན་རྒྱབ་སྐྱོར་གྱི་མཐོ་རླབས་གསར་པ་ཞིག་བསླངས་པ་དང་། 1991་ལོར་རྒྱལ་སྤྱིའི་ནང་བོད་ཀྱི་ལོ་བརྩི་སྲུང་དང་། 1997་ལོར་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་འབྲེལ་མཐུད་པ་བསྐོ་འཛུགས། ཕྱི་ལོ་2002་ལོར་ཨ་རིའི་གཞུང་ནས་བོད་ཀྱི་སྲིད་བྱུས་ཁྲིམས་ཡིག་གཏན་འབེབས་གནང་བ་དང་། དེའི་ལོ་གཉིས་གོང་གི་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ཡོ་རོབ་གྲོས་ཚོགས་སུ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གྲོས་ཆོད་བཞག་པས་མཚོན། རྒྱལ་སྤྱིའི་རང་དབང་མང་གཙོའི་ཡུལ་ལུང་ཁག་གི་གྲོས་ཚོགས་དང་སྲིད་གཞུང་། མང་ཚོགས་བཅས་ནས་བོད་དོན་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་རྒྱབ་སྐྱོར་རོགས་རམ་རྒྱུན་མ་ཆད་པར་ཐོབ་དང་ཐོབ་བཞིན་པ་ལྟར། བོད་ཀྱི་གནད་དོན་ད་ལྟའི་བར་དུ་གསོན་པོར་གནས་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་དང་མཛད་པ་སྐྱོང་སྟངས་ལ་བརྟེན་ནས་བྱུང་བ་བསྙོན་མེད་ཡིན། རྗེ་བླ་མ་འདི་ཉིད་ནས་རྒྱལ་སྤྱིའི་ནང་ད་ལྟའི་བར་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་བ་དང་། ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་གོང་མཐོར་གཏོང་བ། ལྷག་པར་དུ་བོད་ཀྱི་རྩ་དོན་ལ་ཐུགས་ཁུར་དང་། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད། ཁོར་ཡུག་སྲུང་སྐྱོབ་གནང་ཐབས། རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དང་ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་བསྐྱར་གསོ་བཅས་ངོ་མཚར་རྨད་བྱུང་གི་མཛད་ཆེན་བཞི་སྐྱོང་སླད། རྒྱལ་ཁབ་60་ལྷག་ཙམ་ཞིག་གི་ནང་ཐེངས་གྲངས་300་མ་ཟིན་ཙམ་ཞིག་ཆིབས་བསྐྱོད་གནང་སྟེ། རྒྱལ་ཁབ་སོ་སོའི་སྲིད་འཛིན་དང་སྲིད་བློན། གཙོ་གཞོན་ལས་ཟུར་དང་། མངའ་སྡེའི་སྲིད་གཞུང་དང་སྲིད་སྐྱོང་དང་། ཁྲིམས་དཔོན་དང་རིམ་པ་ཁག་གི་བློན་ཆེན། ཆབ་སྲིད་ཚོགས་ཁག་སོ་སོའི་དབུ་ཁྲིད། མིང་དུ་གྲགས་པའི་ཆོས་ལུགས་ཁག་གི་དབུ་ཁྲིད་སོགས་མདོར་ན། འཇིག་རྟེན་འདིའི་ཐོག་གི་ཡོངས་གྲགས་དབུ་ཁྲིད་490་ཙམ་ཞིག་ལ་མཇལ་འཕྲད་བཀའ་མོལ་གནང་ཞིང་། སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་60་ཙམ་མ་ཟིན་ཙམ་ཞིག་གི་ནང་གདན་ཞུས་ཀྱིས་གསུང་བཤད་གནང་བ་མ་ཟད། གཙུག་ལག་སློབ་ཁང་དེ་དག་དང་ཉམས་ཞིབ་ལྟེ་གནས་ཁང་། ལྷན་ཚོགས་སོགས་སུ་གདན་ཞུས་ཀྱིས། རིག་ཚན་འདྲ་མིན་ཐོག་སློབ་དཔོན་ཆེན་མོའི་ཕྱག་འཁྱེར་དང་གཟེངས་རྟགས་140་ཙམ་དང་། ཨ་རི་གཅིག་པུའི་ནང་ལ་ཕྱག་འཁྱེར་50་ཙམ་ཞིག་འབུལ་བཞེས་མཛད་ཡོད། དེ་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་བྱ་དགའ། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས། དབྱིན་ཇིའི་ཇོན་ཊེམ་པལ་ཊོན་གཟེངས་རྟགས་སོགས་ཆེ་བསྟོད་དང་གཟེངས་རྟགས་150་བརྒལ་བ་འབུལ་བཞེས་མཛད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་གཟིགས་སྐྱོང་གཅིག་མཚུངས་གནང་སྟེ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་སླར་གསོ་རྒྱུན་འཁྱོངས་ཡོང་ཐབས་སུ། ཕལ་ཆེར་ལོ་ངོ་བསྟར་ཆགས་སུ་གནས་མཆོག་རྡོ་རྗེ་གདན་དང་། ལྷོ་བྱང་ཆོས་སྒར་ཁག་ཏུ་ཆིབས་བསྒྱུར་གྱིས་ཆད་ལ་ཉེ་བའི་གཞུང་ཆེན་ཁག་གི་བཤད་ལུང་སྩལ་གནང་བ་དང་། དུས་འཁོར་དབང་ཆེན་ཐེངས་34་གནང་བས་མཚོན། རྒྱུད་སྡེ་སོ་སོའི་བཀའ་དབང་དང་རྗེས་གནང་སོགས་སྔོན་ཆད་སུས་ཀྱང་མཛད་མ་མྱོང་བའི་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་བ་དང་། ཕྱི་ལོ་1960་ཐམ་པ་ཙམ་ནས་2020་བར་ཆོས་བརྒྱུད་རིས་སུ་མ་ཆད་པའི་ཡང་སྲིད་ངོས་འཛིན་གནང་བ་ཁྱོན་བསྡོམས་1337་ཙམ་དང་། རགས་རྩིས་ལྟར་ན་ད་ལྟའི་བར་དགེ་ཚུལ་4213་དང་། དགེ་སློང་གྲངས་16126་ཙམ་སྒྲུབ་གནང་མཛད་ཡོད། བསྟན་པ་འདི་ཉིད་དེང་དུས་ཀྱི་ཚན་རིག་དང་མཉམ་དར་མཉམ་འདྲེས་ཀྱི་རྒྱལ་སྤྱིའི་ཤེས་ཡོན་གྱི་སྡིངས་ཆ་བརྒྱུད། སྐྱེ་འགྲོ་ཡོངས་ཀྱི་བདེ་སྐྱིད་སྒྲུབ་ཐབས་སུ་ཚན་རིག་པ་དང་མཉམ་བགྲོ་གླེང་རིམ་པར་ཞུས་པ་མ་ཟད། ཆོས་བརྒྱུད་ནང་ཕན་ཚུན་རིས་མེད་བགྲོ་གླེང་དང་། གདན་ས་ཁག་གི་སློབ་ཚན་ནང་ཚན་རིག་སློབ་ཚན་འཇོག་དགོས་པའི་ལམ་སྟོན་གནང་བ་ལག་ལེན་དུ་བསྟར་བཞིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ལའང་། ཕ་མེས་ནས་བརྒྱུད་པའི་མི་རིགས་ཀྱི་ཁྱད་ནོར་ངོས་འཛིན་ཐུབ་པའི་གདེང་སྤོབས་སྦྱིན་པ་ཙམ་མ་ཟད། ལྷོ་ཤར་ཨེ་ཤི་ཡའི་སྲོལ་རྒྱུན་ནང་པའི་ཡུལ་ལུང་དང་། ཆེན་པོ་ཧོར་སོག་གི་དད་ལྡན་གདུལ་བྱའི་རེ་བ་སྐོང་བར་མཛད་དང་མཛད་མུས་སོགས་ངེས་པ་དོན་གྱི་ཡོངས་རྫོགས་བསྟན་པའི་བདག་པོར་ཕྱོགས་དང་སྒོ་ཀུན་ནས་གུས་བཀུར་ཞུས་དང་ཞུ་མུས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐབས་མཁས་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་ཐུགས་སྣང་གཤིན་པ་དང་། བོད་མི་རིགས་ངོས་འཛིན་གྱི་འདུ་ཤེས་གཅིག་གྱུར་འདི་ལྟ་བུ་ཞིག་བོད་སིལ་བུ་འཐོར་བ་ནས་བཟུང་བྱུང་མྱོང་མེད་པ་ཞིག་རེད། རང་ཅག་བཙན་བྱོལ་བ་རྣམས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་གསུང་ཆོས་ཞུས་མ་མྱོང་མཁན་ཡོང་མི་སྲིད་པ་ལྟ་བུ་ཡིན་པས། ༸གོང་ས་མཆོག་ལ་རྩ་བའི་བླ་མའི་འདུ་ཤེས་འཛིན་གྱི་ཡོད་པ་དང་། བླ་མར་བསྟེན་ཚེ་བླ་མའི་བཀའ་བརྩི་དགོས་པ་དང་། བླ་མའི་བཀའ་སྒྲུབ་པ་ལ་དགོངས་གཞི་རྟོགས་དགོས་ཤིང་། དགོངས་གཞི་རྟོགས་ནས་ཉམས་ལེན་ཞུ་རྒྱུ་གནད་ཀྱི་དོན་པོ་ཡིན་པས། བཀའ་དགོངས་བཞིན་སྤང་བླང་མ་འཛོལ་བ་བྱ་རྒྱུ་གལ་ཆེན་པོ་ཡིན། དེང་སང་བཙན་བྱོལ་བོད་མི་རྣམས་འཚོ་གོས་ཀྱི་གནས་བབ་ཡར་རྒྱས་སོང་སྟེ། གཞོན་སྐྱེས་ཚོར་ཤེས་ཡོན་གྱི་ཆུ་ཚད་ངེས་ཅན་ལྡན་པ་དང་། སོ་ནམ་འདེབས་ལས་དང་། ཚོང་ཁེ་གཉེར་སྐྱོང་གི་རང་ཁ་རང་གསོའི་ནུས་པ་གང་འཚམ་འགྲིག་ངེས་ཡོད་པ་འདི་དག་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་ལྷག་རིང་ཐད་ཀར་རམ་བོད་མིའི་སྒྲིག་འཛུགས་བརྒྱུད་རྒྱ་གར་དང་ཨ་རིས་མཚོན་པའི་རྒྱལ་ཁབ་དང་ཚོགས་སྡེ་ཁག་ལ་རྒྱུན་མཐུད་འབྲེལ་གཏུག་གནང་སྟེ། རོགས་དངུལ་ཐབས་འཚོལ་དང་། ལས་གཞི་ཆ་སྒྲིག་གི་འབྲས་བུ་སྨིན་པ་ཞིག་ཡིན་པའི་བཀའ་དྲིན་ཚོར་བ་དང་། བཀའ་དྲིན་དྲན་དགོས་པའང་གལ་ཆེན་པོ་ཡིན། ད་ཆ། ལས་ངན་སྨོན་ལམ་ལོག་པ་རེ་ཟུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲིན་ལན་ལོག་འཇལ་གྱིས་གཞི་མེད་སྒྲོ་སྐུར་མངོན་སུམ་འཛེམ་མེད་དུ་ཡོང་བཞིན་པ་འདི་དག་ནི། དེ་སྔོན་ཡང་དང་ནན་གྱིས་བརྗོད་ཟིན་པ་ལྟར། ཡན་པོར་མི་གཏོང་བར་མ་ཟད། མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་དང་། གཞུང་བསྟེན་དགྲ་ལྷའི་གཙོ་བོ་སྲུང་མ་དམར་ནག་གཉིས་ཀྱིས་གཙོས་པའི་དཀར་ཕྱོགས་སྐྱོང་བའི་སྲུང་མ་མཐུ་རྩལ་ཅན་རྣམས་ཀྱིས་ཀྱང་ལས་ངན་འདི་དག་གི་བསམ་སྦྱོར། བསམ་ངན་སྦྱོར་རྩུབ་མི་མངོན་དབྱིངས་སུ་ཉེ་བར་ཞི་བའི་འཕྲིན་ལས་ཚུལ་བཞིན་སྒྲུབ་པའི་འཕྲིན་བསྐུལ་ཡང་གདུང་ཤུགས་དྲག་པོས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འགྲོ་བ་མིའི་དུས་རབས་ཀྱི་སློབ་སྟོན་པ་རླབས་ཆེན་ཞིག་དང་། བོད་རྒྱ་མི་རིགས་གཉིས་ཀྱི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་ཐུབ་པའི་མི་སྣ་གལ་ཆེན་ཞིག་ཡིན་པས། རྒྱ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྡུས་ཏེ་བོད་དོན་ཞི་ཡལ་དུ་འགྲོ་བར་ཚོད་དཔག་བྱེད་མཁན་དེའི་གྲས་ཀྱི་ལོག་བཤད་ལ་མ་རྨོངས་བར། ༸གོང་ས་མཆོག་ནི་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ཅིག་ཡིན་པའི་དངོས་དོན་ངོ་མ་ངོས་འཛིན་ཞུས་ཏེ། བོད་རྒྱ་མི་རིགས་གཉིས་བསྐལ་པའི་བར་དུ་ཞི་བདེ་མཛའ་མཐུན་ངང་མཉམ་གནས་མཉམ་འཚོ་ཐུབ་པའི་ལོ་རྒྱུས་ཀྱི་གོ་སྐབས་ཆུད་ཟོས་སུ་མ་བཏང་བར། གཉིས་སྨན་དབུ་མའི་ལམ་གྱི་དགོངས་དོན་འོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་མཆོག་ རྒྱ་ནག་དང་བོད་ནང་གཟིགས་སྐོར་དུ་ཞབས་སོར་འཁོད་ཐབས་བསམ་གཞིག་གང་མགྱོགས་ཡོང་བའི་འབོད་སྐུལ་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་རིང་སྐུ་ངལ་ཚད་མེད་བསྐྱོན་ནས་མང་གཙོའི་གོམ་སྟབས་བཞི་ལ་བརྟེན་ནས་གསར་འཛུགས་དང་འཐུས་ཚང་བཟོས་པའི་སྒྲིག་འཛུགས་འདི་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་སྒྲིག་འཛུགས་ཤིག་ཡིན་ལ། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་སྒྲིག་འཛུགས་འདི་ཁ་ལོ་བསྒྱུར་དགོས་པ་དང་། སྒྲིག་འཛུགས་འདི་ཡི་བསྒྲུབ་བྱ་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་ཁེ་ཕན་ཡིན་པས། སྒྲིག་འཛུགས་འདི་ཚགས་ཚུད་ཡར་རྒྱས་ཡོང་བ་ལ་གང་ཟག་གི་དབང་སྒྱུར་མ་ཡིན་པ། ཁྲིམས་ཀྱི་དབང་སྒྱུར་བྱེད་དགོས་ཤིང་། ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་གྱི་དམ་བཅའ་དང་པོ་དེ་ཡིན་ཞེས་གསལ་བསྒྲགས་རིམ་པར་ཞུས་ཟིན་པ་ཡིན་སྟབས། རྩ་དོན་འདི་དང་འགལ་བའི་ཆ་གང་ལའང་གོམ་བཤོལ་དང་བསྟུན་གྲོས་ཀྱི་ལམ་ཁ་བཙལ་ན། མང་གཙོའི་གཞི་རིམ་ལྟ་གྲུབ་དང་འགལ་བ་མ་ཟད། མིང་དོན་མཚུངས་པའི་མང་གཙོ་ཡོང་ཐབས་མེད། ང་ཚོར་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་གྲུབ་ཀྱི་ཐོག་ནས་བརྩེ་དུང་མ་བྱུང་བའི་དཀའ་རྙོག་བྱུང་སྐབས། མ་མཐུན་པའི་ཕྱོགས་སོ་སོ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་འདུམ་འགྲིག་གི་ཐབས་ཤེས་བསྟེན་དགོས་པ་ལས། ཐབས་ཤེས་འདི་དོར་ཚེ་སྤྱི་སྙོམས་དྲང་བདེན་ཡོང་ས་མེད་ལ། ཁྲིམས་ཀྱི་དབང་སྒྱུར་ཡང་ཡོང་ས་མེད། རྒྱུ་མཚན་ནི། བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་མང་གཙོའི་སྲོག་ཤིང་ཡིན་པས། སྲོག་ཤིང་དོར་བའི་དམངས་གཙོ་ནི་སྤྱི་ཚོགས་ཤིག་ནང་འཚོ་གནས་ཐུབ་པའི་གཞི་རྟེན་མེད་པས། ཚང་མས་དེ་དོན་དགོངས་འཇགས་ཡོང་བའི་འབོད་སྐུལ་ཞུ་རྒྱུ། རྩ་དོན་འདིའི་ཐོག་ང་ཚོ་ཚང་མས་ཁ་གཏད་ངོ་མ་ངོས་ཟིན་པའི་ཐོག་ནས། རང་གཞན་རོགས་གསུམ་གྱི་མི་མཐུན་པའི་ཆ་རྣམས་གོ་བསྡུར་སྦྱང་བཤད་ཀྱི་ལམ་ནས་མཐུན་པ་བཟོས་ཏེ། རྩ་དོན་དང་སྤྱི་པའི་བདེ་དོན་ཐོག་ཚང་མའི་ནུས་པ་མཉམ་སྤུངས་བྱ་རྒྱུ་ནི། ལོ་རྒྱུས་ཀྱིས་བཙན་བྱོལ་བོད་མི་ཚོར་བསྐུར་བའི་ལས་འགན་ལྡོག་ཏུ་མེད་པ་དེ་ཡིན། རྒྱུ་མཚན་ནི། ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རབས་ཤིག་ཡིན་པ་ལས། ལྟོ་གོས་གཏམ་གསུམ་འཚོལ་སྒྲུབ་བྱེད་མཁན་ཞིག་མིན་པས། འཐབ་རྩོད་ཀྱི་གོང་བུའི་ནུས་པ་གཅིག་ཏུ་སྒྲིལ་སླད། ཚང་མས་རང་ནུས་གང་ཡོད་སྤྱི་དོན་ཐོག་མཉམ་སྤུངས་གནང་རྒྱུ་ནི། ང་ཚོའི་འཐབ་རྩོད་ནུས་ལྡན་འབྱུང་བའི་གཞི་རིམ་གྱི་དགོས་མཁོ་ཞིག་ཡིན། གནས་སྟངས་དང་ཁོར་ཡུག་གང་གི་འོག་ཏུ་ཡིན་ནའང་། ང་ཚོ་འདས་ཟིན་པའི་དཀའ་རྙོག་ལ་འཐམ་འཁྱུད་བྱས་ཏེ་སོར་གནས་བྱེད་ཐབས་མེད་པ་དང་། དེའི་ཐོག་རྩོད་གླེང་བྱས་ཏེ་ཕྱིར་བཤིག་རྒྱག་ཐབས་ནི་དེ་བས་ཀྱང་མེད་པས། ཁྲིམས་སྒྲིག་དང་མཐུན་པའི་ཐོག་ནས་ཐབས་ལམ་འཚོལ་རྒྱུ་ནི་གོམ་པ་མདུན་སྤོའི་ཁ་ཕྱོགས་ཡང་དག་པ་ཞིག་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས། ཁྲིམས་སྒྲིག་གི་དགོངས་དོན་གཞིར་བཟུང་མང་གཙོའི་ཀ་བ་གསུམ་ཕན་ཚུན་ལྗིད་སྙོམས་སྟངས་འཛིན་གཙོ་བཟུང་ཐོག་ལས་དོན་བྱེད་སྒོ་ཁག་བཟང་ཕྱོགས་སུ་གོམ་པ་སྤོ་བཞིན་པ་དང་། མ་འོངས་པར་ཡང་བོད་ཀྱི་རྩ་དོན་དང་བོད་མིའི་བདེ་དོན་སྒྲུབ་ཕྱོགས་ཐད་དེ་བཞིན་དུ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡིན། ཡངས་པའི་འཇིག་རྟེན་སྤྱི་དང་བྱེ་བྲག་བོད་མིའི་འཕྲལ་ཕུགས་ཀྱི་ཕན་བདེ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྩེ་ཆེན་མཛད་འཕྲིན་དང་། སྐུ་ཚེ་བསྐལ་བརྒྱར་རྟག་ཏུ་བརྟན་པའི་རྗེས་སུ་འགྲོ་ལྡོག་བྱས་པ་ཡིན་པས། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལ་སློབ་སྦྱོང་དང་ཉམས་ལེན་ཚུལ་བཞིན་ཞུས་ཏེ། ལྷ་དགོངས་འཁྲུག་གཞིའི་ལས་ངན་མི་གསོག་པ་དང་། དྲ་རྒྱའི་བརྒྱུད་ལམ་ཁག་ཏུ་དོན་མེད་ཁ་འཛིང་དང་། ཕྱོགས་རིས་འཐེན་འཁྱེར་མི་བྱེད་པར། སྤྱི་ཚོགས་བདེ་དོན་ལ་བསམ་ཤེས་དང་། ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་འོག་བོད་ཀྱི་བདེན་དོན་འཐབ་རྩོད་ཆེད་གསེར་ལྟ་བུའི་གོ་སྐབས་དམ་འཛིན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་རས་དུས་རྟག་ཏུ་ཡིད་ལ་ཤར་བའི་ཐོག་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི། སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་ངོ་མ་དེ་ཡིན་པ་གདོན་མི་ཟ་བས། རང་ཅག་ཚང་མས་ཁེ་ཉེན་དགེ་སྡིག་གི་སྤང་བླང་ཚུལ་བཞིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། བོད་མི་ཚེ་འདས་ཡོངས་ཀྱི་ཤི་ཁའི་ཁ་ཆེམས་དང་གསོན་པོའི་རེ་འདོད་ལྟར། བོད་ནང་ཞབས་སོར་མགྱོགས་མྱུར་བདེ་འཁོད་ཐུབ་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་སྟེ། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། བཀའ་ཤག་གིས།